དེ་ཡང་སྤྱི་ཟླ་3་པའི་ཚེས་12་ཀྱི་དགོང་དྲོ་སུད་སི་བོད་ཀྱི་བུད་མེད་ཚོགས་པའི་སྣེ་ཁྲིད་འོག་སུད་སི་གྲོང་ཁྱེར་ཛུ་རིག་གི་ཝེཊ་མི་ལེ་པ་ལ་སི་ཞེས་པའི་ས་གནས་སུ་བུད་མེད་གཙོ་བོར་གྱུར་པའི་མི་གྲངས་100་ལྷག་ཙམ་ལྷན་འཛོམས་ཀྱིས་ཝེཊ་མི་ལེ་པ་ལ་སི་ནས་ཐད་དྲངས་གོམ་བགྲོད་ཀྱིས་གྲོང་ཁྱེར་ཛུ་རིག་གི་བེ་ལ་རི་ཡ་ཞེས་པའི་ས་གནས་སུ་བཅའ་བཞུགས་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་འབྱོར་མཚམས། ཚང་མས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་དེ་ལྟར་སྐད་འབོད་གནང་སོང་། Stop dam building in Tibet! Stop dam building in Tibet! བོད་ནང་འགྲོ་བ་མིའི་ཐོབ་ཐང་མི་འདུག་ཆོས་དད་རང་དབང་མི་འདུག་གཏན་འཇགས་སློབ་གྲྭ་མཚམས་འཇོག་དགོས་ཞེས་པའི་སྐད་འབོད་གནང་པའི་རྗེས། ལས་འགུལ་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་གཙོ་བོའི་གྲས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ནས་རྒྱ་ནག་གཞུང་ཚབ་ལ་ཞལ་ཕྱོགས་ཏེ་རྒོལ་གཏམ་སྒྲོག་འགྲེལ་གནང་སོང་། ད་ལྟ་འདུག་སེ་ཕར་བལྟས་པ་ཡིན་ན། བོད་ས་དེ་ཡོངས་སུ་རྫོགས་པ་རྒྱ་མིས་མནན་བསྡད་པ་ཅིག་དང་རྒྱ་མིས་བཟུང་བསྡད་པ་འདྲ་བོ་ཅིག་ཡོད་རེད་དེ་ནི་ཡིན་ན་ཡང་། རྩ་བ་ཉིད་ནས་དེ་འདྲའི་ཆགས་ཡོད་མ་རེད། ད་ལྟའི་དུས་ཚོད་ལ་ང་ཚོ་བོད་མི་ས་ཡ་དྲུག་དེ་འཛམ་བུ་གླིང་གི་ས་ཆའི་ནང་ལ་མ་ཁྱབ་པ་མེད་པ་དེ་སླེབས་བསྡད་ཡོད། འཛམ་གླིང་མི་མང་གིས་ང་ཚོ་བདེ་སྡུག་མཁྱེན་ཐུབ་ཀྱི་ཡོད། བོད་པ་ཟེར་བ་དེ་ག་འདྲས་ཅིག་ཡིན་པ་དང་སྔ་མ་སྔ་མའི་ལོ་རྒྱུས་ཀྱི་ཐོག་ནས་ག་འདྲས་ཅིག་བྱུང་ཡོད་པ། མི་རིགས་དེ་གི་ཁྱད་ཆོས་ག་འདྲས་ཅིག་ཡིན་པ། ཡོང་ཁུངས་དེ་ལ་ཐུན་མོང་མིན་པའི་ཁྱད་ཆོས་ག་རེ་ཡོད་པ་ཚང་མ་ཧ་གོ་གི་ཡོད། དེ་ཡོད་རེད། དེ་རྒྱ་ནག་གུང་ཁྲན་ཏང་གི་སྲིད་བྱུས་འཛིན་སྐྱོང་བྱེད་མཁན་གྱི་དབུ་ཁྲིད་རྣམ་པས་ཧ་གོ་དགོས་ཀྱི་རེད་ལ། འཛམ་གླིང་མི་མང་རྣམས་ཀྱིས་ཡང་ཧ་གོ་དགོས་ཀྱི་རེད་དྲན་འདུག་རྒྱ་ནག་གུང་ཁྲན་ཏང་གིས་འཛམ་གླིང་མི་མང་མགོ་སྐོར་གཏོང་ཐབས་ཀྱི་ཐབས་ཤེས་ག་ཚོད་བྱས་ཀྱང་འཛམ་གླིང་ཁྱོན་ནས་བོད་དོན་འཐབ་རྩོད་འདི་འབུ་ཅི་ཅུང་ཟད་ཡིན་པ་ཤེས་ཀྱི་ཡོད། དེ་འདྲ་སོང་ཙང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་མཛད་པའི་དབུ་མའི་ཐབས་ལམ་བརྒྱུད་བོད་རྒྱ་ཞི་མོལ་གནང་རྒྱུ་འདི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་དགོས་ཅེས་དང་། དེ་བཞིན་ལས་འགུལ་གོ་སྒྲིག་གནང་མཁན་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཚོགས་གཙོ་ཚེ་རིང་གཡུ་སྒྲོན་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་དགོས་དོན་འགྲེལ་བརྗོད་གནང་དོན་དུ། དེ་ཡིན་དུས་ག་ལ་ད་ད་ལན་གྱི་དམིགས་བསལ་གྱི་ང་ཚོའི་གི་དེ་ལ་ད་ད་ལྟ་ཁམས་སྡེ་དགེ་འབྲི་ཆུ་ཕྱོགས་ལ་འདུག་བྱས་ནས་ད་ལྟ་ཁོང་ཚོས་གི་ཆུ་མཛོད་བརྒྱབ་ཡ་དེ་འདུག་བྱས་ནས་ང་ཚོས་གི་མཚམས་འཇོག་བཞག་རོགས་བྱེད་ལབ་འདི་ང་ཚོའི་གི་འབོད་སྐུལ་ལྟེ་བ་དེ་འདུག་ཞུ་ཡ་ཡིན་རེད་བ། ལས་འགུལ་ནང་མཉམ་ཞུགས་གནང་མཁན་ཁག་ཅིག་ལ་རྒྱ་ནག་གཞུང་ཚབ་ཁང་གི་སྒོ་འགྲམ་དུ་ཕེབས་ཏེ་དགོས་དོན་ག་རེ་བཏོན་གནང་གི་ཡོད་དམ་ཅེས་བཀའ་འདྲི་ཞུ་གི་ཡིན། ང་ཚོ་དེ་རྒྱ་མི་གཞུང་ཚབ་ལ་ད་ད་ལན་ང་ཚོ་འབོད་སྐུལ་གཙོ་བོ་དེ་ད་སྤྱི་བཏང་ང་རང་ཚོ་ད་ཕྱི་ལོ་1959་ནས་བཟུང་སྟེ་ང་ཚོའི་གི་ད་རྒྱལ་ཁབ་ཀྱི་ས་དེ་འཕྲོག་བྱས་བྱས་རང་དབང་མེད་ཙང་དང་པོ་ཐོག་མ་དེ་ང་ཚོ་ལ་རང་དབང་གི་གོ་སྐབས། སོ་སོ་རྒྱལ་ཁབ་ལ་སོ་སོ་གནས་ཀྱི་རང་དབང་གོ་སྐབས། རྒྱལ་བ་རིན་པོ་ཆེ་ཨ་ནི་སོ་སོ་རྩེ་པོ་ཏཱ་ལ་ལ་གདན་འདྲེན་ཞུ་ཐུབ་ཡ། བོད་ཕྱི་ནང་གཉིས་མཉམ་འཛོམས་བྱས་བྱས་ཞི་བདེ་ཐོག་ལ་གནས། ད་རེས་གསུམ་པའི་གི་ཚེས་པ་12་1959་གི་དྲན་གསོ་གི་ཉི་མ་ཅིག་རེད་བ་ལ། དྲན་རྟེན་འདི་ལ་ང་ཚོ་ལོ་ལྟར་རེ་བཞིན་རྒྱ་མི་གཞུང་ཚབ་ལ་ངོ་རྒོལ་བྱེད་ག་ཡོང་གི་ཡོད་རེད། ཨ་ནི་གཙོ་བོ་དེ་ང་ཚོ་1959་གི་སྤྱི་ཟླ་གསུམ་པའི་ཚེས་12་ལ་དཔའ་མོ་མང་པོ་ཞིག་གིས་བློས་བཏང་མང་པོ་གནང་ཡོད་རེད། དེ་ཚོ་ང་ཚོ་རྗེས་སུ་རྗེས་དྲན་ཞུ་ཡས། བོད་ཀྱི་རྒྱལ་ས་ལྷ་སར་1959་ལོ་བོད་ཀྱི་བུད་མེད་རྣམས་ཀྱིས་བོད་རང་དབང་སྒེར་ལངས་གནང་སྟེ་མི་ལོ་65་འཁོར་བའི་རྗེས་དྲན་ལ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་ཡོངས་ཁྱབ་ཏུ་བསྩལ་བའི་གསུང་འཕྲིན་བཀྲ་ཤིས་ལྷ་མོ་ལགས་དང་པ་སངས་ལགས་ནས་དབྱིན་ཡིག་སྐད་ཡིག་གི་ཐོག་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་སྒྲོག་སྦྱང་གནང་སྟེ་རྗེས་དྲན་མཇུག་བསྡོམས་གནང་སོང་། སུད་སི་གྲོང་ཁྱེར་ཛུ་རིག་ནང་རྟེན་གཞི་བཟུང་བའི་རྒྱ་ནག་གཞུང་ཚབ་ཡན་ལག་ཁང་གི་མདུན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།